གི་མིག་ལྕིབས་ཀྱི་འོག་ལ་ཡ་སྦ་ཐུབ་དགོས། མིག་གི་མིག་ལྕིབས་འོག་ལ་ཡ་སྦ་ཐུབ་དགོས། འདུག་སེ། མིག་ལྕིབས་འོག་ལ་སྦ་ཐུབ་དགོས། ད་དེ་བྱས་ནས་སྦ་ཐེངས་དང་པོ་དེ་ལ་ཡོངས་རྫོགས་སྦ་ཐུབ་ན་ཡག་ཤོས་རེད། གལ་སྲིད་ཆ་ཤས་དེ་འདྲའི་ཡི་གེ་ལས་པ་ཡིན་ནས་ཨ་ནི་ཡང་ཐེངས་མ་གཉིས་གསུམ་དེ་འདྲ་ཞིག་ཆོག་གི་རེད། ཨ་ནི་མར་འཐེན་མར་འཐེན་མར་འཐེན། ད་འདིའི་ནང་ལས་ཕན་ལྟར་བསྒྲིལ་བ་ཟེར་ཡ་དེ་འདྲ། ཕན་ཟེར་ན་དཀར་ལོག་གི་ཕན་ཟེར། ཕན་ནང་བཞིན་བསྒྲིལ་ཡ་ལ་སོགས་པ་བཙོང་བཤུས་པ་ལྟ་བུ་ཡིན་སྲིད་གོ་རེད། གང་ལྟར་ཕན་བསྒྲིལ་ནས་བཙོང་རེད་ནས་འདུག་སེ་མར་མིག་གི་སྒང་སྒྲིབ་དེ་ཡས་དེ་མར་འདུག་སེ་མར་མནན་བཞག་རྒྱུ་རེད། འདུག་སེ་མར་མནན། མནན་ཐེངས་གཅིག་གཉིས་ཤིག་ཆོག་རེད། ད་ཡང་མནན་ཐེངས་གཅིག་གཉིས་མནན་བྱས་ནས་སྐྱོན་ག་རེ་ཡོང་གི་རེད་ཟེར་ན། མིག་གི་རྒྱལ་མོའི་ནང་ལ་ཡ་དམར་ནག་ཆགས་ནས། དམར་ནག་ཆགས་ཟིན་པ་ཁྲག་ཤོར་འགྲོ་གི་རེད། ཁྲག་ཤོར་འགྲོ་ཁྲག་དེ་དམར་མོ་མཐོང་གི་མ་རེད། མིག་རྒྱལ་མོ་སྔོན་པོ་སོང་ཙང་སྔོན་པོ་དང་དམར་མོ་འདྲེས་དུས་སྨུག་པོ་མཐོང་གི་རེད། ག་ས་ད་ཁྱེད་རང་རྣམ་པས་ཅིག་གཟིགས་དང་ལོ་ཤོད་མ་མོ་ཀོར་མ་རུམ་ཀོ་ལོར་ཟེར་བ་རེད། འོ་དེ་འདྲ་ཞིག་མཐོང་གི་རེད། དེའི་ཐོན་དུས་ཙམ་པ་ཁྲག་རྒྱུག་ས། ཁྲག་ག་ནས་སླེབས་པ་རེད་ཟེར་ན་མིག་གིས་ད་གིན་ཕར་ལྟོས་དུས་ཙམ་པ་ཁྲག་རྩ་བཅད་ཡོད་རེད། ཁྲག་རྩ་ཆུང་ཆུང་དེ་འདྲ་བཅད་ཡོད་རེད། བཅད་ནས་ད་ཁྲག་ད་འདི་བྱེད་དུས་ཙམ་པ་ནི་ཡག་པོ་རང་མ་རེད། འདུག་གཅིག་བྱས། གཉིས་ལ་རྙོག་མ་ལངས་ཡོང་གི་རེད། རྙོག་མ་ལངས་ས་སྣག་ཚ་ནང་བཞིན་གྱི་ནག་ལིང་ལིང་པད་ཀྱི་རྙོག་འདི་ཡག་པོ་རང་མ་རེད། རེད་པ། རྙོག་མ་ལངས་ད། འདི་ཆགས་པ་ད། འོ་དེ་ནས་གཅིག་ལ་གསུམ་ཡོད་རེད། མིག་གི་གྲིབ་འདི་ཁོ་རླབས་ཤག་ལ་ཆགས་ནས་འོ་མ་ནང་བཞིན་ཆགས་ནས། ཅི་ཟིན་མ་ཐུབ་ཅིག་པད་ཁོ་རེ་ད་གང་ཟེར་ཆུའི་ནང་ལ་འོ་མ་གཡུག་པ་ནང་བཞིན་བྱས་ནས་ད་ཟིན་མ་ཐུབ་ཅིག་འོ་དེ་གསུམ་གྱི་འདི་ཨ་ནི་ད་སྐྱོན་ཡོང་གི་ཡོད་པའི་རྟགས་རེད། ད་འདི་གསུམ་མ་ཡིན་པའི་གི་ད་འདུག་བྱས་ནས་མར་འདུག་མར་མནན་ཡོང་དུས་ཙམ་པ། མནན་ཡོང་དུས་ཙམ་པ་ནད་པས་གི་དགའ་ཚོར་སྐྱེ་ཡོང་གི་རེད། ཧ་སྟབས་ཡག་ཟེར་ད་ཁོས་མཐོང་ཡོང་གི་རེད། མཐོང་བ་མ་ཟད་མཐོང་སྟངས་དེ་ཨོ་དཀར་ཡོལ་འབྲུག་རེད་འབྲུག་རེད་ཞེས་བྱ་འབྲུག་ཁ་སྤྲོད་རེད་ཞེས་དཀོན་མཆོག་མཁྱེན་སྟབས་ཡག་ཟེར་འཕག་འཚག་རྒྱབ་བསྡད་ཀྱི་མ་རེད། ད་ཚུགས་ཀྱི་བལྟས་ཚུགས་ཀྱི་བལྟས་ག་ཅིག་མ་ད་སྐད་མ་རྒྱབ་པ་བལྟས་ཟེར་མར་བཀག་དགོས་ཅིག་རེད། ཁོ་ཁྲ་ཐིང་མཐོང་ཡོང་གི་རེད། དཀར་ཡོལ་དེ་མཐོང་རི་མོ་བྱ་འབྲུག་རེད་ཟེར་ཡང་དམར་པོ་སེར་པོ་རེད་ཟེར་དགའ་ཚོར་ཞེ་དྲག་ཅིག་འོ་དེ་རྟགས་མཚན་གཅིག་དེ་རེད། ད་གཅིག་ལ། ཨེམ་ཆི་རང་ངོས་ནས་གང་མཐོང་གི་རེད་ཟེར་ན། བཙུགས་ཕར་བཙུགས་འགྲོ་བའི་སྐབས་ལ། གང་ཞུ། ཐུར་མ་དེ་མཐོང་གི་རེད། མིག་གི་རྒྱལ་མོའི་ནང་སུ་ཕི་ཕར་ཕྱོགས་རྒྱབ་ལོགས་ལ་ཡ་གསེར་གྱི་ཐུར་མ་དེ་གསེར་རི་རི་མཐོང་གི་རེད། འདུག་ཕར་དེ་རེད་རྒྱབ་ལོགས་ནས་གསེར་གྱི་ཐུར་མ་འགྲོ་གི་ཡོད་པ་མཐོང་གི་རེད། འོ་ད། དེ་ཚོ་ཨ་ནི། གང་ཞུ་གི་རེད། ཐུན་མོང་མ་ཡིན་པའི་གི་རྟགས་ཟེར་བ་མ་རེད་པས། འོ་ད་འདུག་སེ་ཡིན་པ་འདྲ། ནད་པའི་གི་དགའ་ཚོར་སྐྱེ་ཡ་ལ་སོགས་པ་སྨན་པའི་གི་ཨ་ནི་ཐུར་མ་མཐོང་ཡ་ལ་སོགས་པ་དེ་འདྲ་རེད། ད་དེ་གས་མར་འདུག་སེ་ཕར་ནས་མར་མནན་ཚར་སོང་ན། ཨ་ནི་ད་ཧ་ལམ་སྐར་མ་5་10་ཅིག་གཟིགས་དང་རེད་པ། 5་10་ཅིག་རིང་ག་ལ་ཡུད་ཙམ་གསུངས། ད་ང་ཚོའི་དཔེ་ཆའི་ནང་ལ་ཡུད་ཙམ་གསུངས་ཡོད་རེད། གང་ལྟར་སྐར་མ་5་ཡིན་ནའི་10་ཡིན་ནའི་འདུག་སེ་མར་མནན་གཅིག་པ་མནན་བཞག་འོ་རེད་པ། མནན། མནན་གཅིག་པ་མནན་ནས་ཡུད་ཙམ་ཟེར་ཙམ་པ་སྐར་མ་5་10་ཅིག་མནན་མནན་བསྡད་ན་རྗེས་མ་ཡར་མ་ལོག་ཡོད་རེད། ཡར་མ་ལོག་མར་མནན་བསྡད་སྐར་མ་5་10་ཅིག་སྐར་མ་5་10་ཅིག་མནན་ཚར་བའི་རྗེས་ལ། ཨ་ནི་གང་ལབ་དགོས་རེད་ཟེར་ན་ནད་པ་ལ་ཡ་གློ་རྒྱབ། སྐད་རྒྱབ། ཝའི་ཟེར་སྐད་རྒྱབ། སྦྲིད་པ་རྒྱབ། དབུགས་སྐམ་ཟེར་བ་རེད། ད་དེ་དུས་ཙམ་པ་ཨ་ནི་གང་ཞིག་དགོས་རེད་ཟེར་ན་མར་མནན་བཞག་པ་དེ་ཡར་ལངས་ཀྱི་ཡོད་མེད་ལྟ་ཡ་རེད། ད་གློ་རྒྱབ་སྐད་རྒྱབ། རེད་པ། དབུགས་སྐམ་བྱེད་ཙམ་པ་མི་སྐད་ཡག་པོ་མནན་ཐུབ་མེད་ན་ཡར་ལངས་ཡོང་གི་རེད་ཡ། ཡར་ཧྲ་ལོང་ལོང་ཡར་ལངས། ཡར་ལངས་སོང་ན་ཡང་བསྐྱར་མར་མནན་དགོས་རེད། ཡང་བསྐྱར་མར་མནན་བསྡད་ཀྱི་མནན་ཐེངས་གཅིག་གཉིས་ཤིག་འདུག་སེ་མནན་ན་འགྲིག་གི་རེད། འདུག་སེ་མནན། མནན་སོང་ན་ད་མནན་གཅིག་མར་མནན་པ་རེད། འོ་འདུག་སེ། ཨ་ཡ། ད། ག་རེ་ཟ། ད་དེ་ནས་གཙག་བུ་ཚུར་ག་ཟེར་ཐུར་མ་ཚུར་ག་ལེ་ལ་བཏོན་ནས། ཨ་ནི། སྤྱིར་བཏང་ཕྱག་དཔེ་དང་དེ་འདྲའི་ནང་ལ་ཡ་གཞོགས། མིག་ཕྱེ་ས་དེ་སྔོན་ལ་བསྟན་ནས་མར་ཉལ་གསུངས་ཡོད། ང་ཚོའི་གི་ཕྱག་ལེན་སྐབས་ལ་མར་ཉལ་ཟེར་དེ་མི་འདུག་འདུག་བྱས་ནས་ཕར་མནན་ནས་ཨ་ནི་རྒྱབ་གཉིས་རྒྱབ་འདུག་གཡས་གཉིས་ལ་ཡ་བྱེ་མའི་སྔས་མགོ་དེ་ལ་བཙུགས་ཅིག་འདུག་བསྡད་བཞག་མ་གཏོགས་མར་ཉལ་མེད། གཞན་ཕྱག་དཔེ་ནང་ལ་མར་མིག་ཕྱེ་ས་དེ་ཁ་ཐུག་དེ་ལ་མར་ཉལ་བསྟན་མར་ཉལ། དེ་མཐོ་པོ་དེ་ལ་མ་བཞག་གསུངས་ཤག་ཁོ་མར་ཅིག་ཟ་གི་ཡོང་འགྲོ་དེ་རེད། དེ་ཁྱད་པར་འདི་ཞིག་འདུག་ང་ཚོ་ལག་ལེན་སྐབས་ལ་གང་ཞུ་དགོས་རེད། འདུག་ཡར་ལངས་ལབ་རེད། ད། འདུག་གཅིག་བྱས། ད་དེའི་ནང་ལ་ཐུར་མ་གཙགས་བུ་བཙུགས་དགོས་རེད། ཐུར་མ་བཙུགས་དགོས་རེད། དེའི་སྐབས་ལ་ཚེམ་བུ་བརྒྱབ་པ་དེ་མི་འདུག་ཚེམ་བུ་བརྒྱབ་པའི་ལུགས་སྲོལ་དེ་མི་འདུག་ད་དེའི་སྔོན་ལ་བྱུང་ཡོད་ན་ང་རའི་སེམས་ནང་ལ་ཡ་ཚེམ་བུ་དེ་མེད་ན་ག་འདྲ་བྱེད་དགོས་བསམ་ཚར་ཞིང་། ཚེམ་བུ་རྒྱག་གི་མི་འདུག་ཁོ་རང་གསོད་འགྲོ། ད་དེ་ཆད་ཚར་བའི་རྗེས་ལ། ཐུར་མ་ཚུར་བཏོན་ཚར་བའི་རྗེས་ལ་སྐྱེར་པའི་ཁཎྜ་བླུགས་དགོས་རེད། མིག་སྨན་སྐྱེར་པའི་ཁཎྜ་དེ་མིག་གི་སྟོབས་སྐྱེད་དེ་ཆུ་ཡིན། ཐུན་མོང་མ་ཡིན་པ་ད་མིག་གི་སྟོབས་དེ་ཆུ་ཡིན་གསུངས་རྗེས་ཆུ་གྲང་མོ་དེ་ཆུ་ལྕག་ཡང་སེ་ཡང་སེ་རྒྱག་གི་རེད། ད་དེ་རིང་ཁ་སང་ཆུ་དེ་བསྐོལ་ན་མ་གཏོགས་ག་ས་ག་ལ་ཆུ་དཔེ་མི་སྲིད་ཀྱི་བཙོག་པ་རེད། སྔ་མ་ནང་བཞིན་གྱི་ཆུ་གཙང་མ་ཞིག་འཇོག་གི་མ་རེད་ལ། ཆུ་ཁོལ་བསྐོལ་གྲང་རེད་པ། དེ་འདྲའི་དང་ཆུ་ཚུལ་མཐུན་ཞིག་མ་བྱུང་ཞིག་རིག་མ་རེད། ད་ཆུ་ལྕག་མང་པོ་བརྒྱབ། དེ་ནས་སྐྱེར་པའི་ཁཎྜ་བླུགས། སྐྱེར་པའི་ཁཎྜ་དེ་དམིགས་བསལ་ཞིག་རེད། ད་འདི་ཡས་ཏོག་ཙམ་གབ་བཞག་ཡོད། ད་གཙགས་བུ་མར་འཐེན་ནས་མིག་ལ་ཡ་ཨ་ནི་ཆུ་ལྕག་རྒྱབ་ཡག་དེ། ཡང་ནས་ཡང་དུ་རྒྱབ། ད་ཆུ་ལྕག་དེ་དཔེ་མི་སྲིད་གལ་ཆེན་པོ་གསུངས་ཏེ་ཡང་ནས་ཡང་དུ་རྒྱབ། ཆུ་དེ་མིག་གི་ད་ཅིག་གི་གཉེན་པོ་ཐུན་མོང་མ་ཡིན་མིན་དེ་དཔེ་ཁོ་རང་ཞར་དང་ཞོར་ལ་ག་ཚད་མང་ནས་སྐྱོན་མེད་པ་ནང་བཞིན་ཅིག་ད་འདུག་སེ་བྱས་ནས་ཨ་ནི་གསུངས་ཡོད་རེད། ཆུ་ལྕག་ཡང་སེ་རྒྱབ་ཟེར། ད་མིག་གི་ཨ་ནི་ད་གིན་ཐུར་མ་དེ་བཏང་དུས་ཙམ་པ་ཐུར་མ་དེ་ཐོས་ནས་འགྲིག་གི་མ་རེད། ཐོས་ན་སྐྱོན་གཅིག་ཡོད་འདྲ། སྨད་ནས་འགྲིག་གི་མི་འདུག་སྨད་ན་སྐྱོན་གཅིག་མཐོ་དམན་རིང་ཐུང་འཚམ་པོ་གཅིག་མཐོ་དམན་རིང་ཐུང་འཚམ་པོ་ཟེར་ཡས་དེ་ག་རེ་ཟེར་ན། མིག་གི་རྒྱལ་མོ་དེ་འཕྲེད་ཐིག་ཅིག་འཕྲེད་ཐིག་ཏག་ཏག་བཞག་པའི་གི་ཨ་ནི་དེ་ནས་ཚུར་བཅད་པའི་མིག་གི་རྒྱལ་མོའི་གི་དཀར་ནག་མཚམས་ལ་ཨ་ནི་སྲང་དེ་འཁེལ་དགོས་པ་རེད། རེད་པ། སྲང་དེ་འཁེལ། སྲང་དེ་ནས་མིག་གི་རྒྱལ་མོ་ནས་ཚུར་མིག་གི་མིག་སྤྲིན་དཀར་པོ་ཡོད་ས་ལ་ཡ་ནས་འབྲུ་གང་། ནས་འབྲུ་གང་བསམ་པ་ནས་འབྲུ་དེ་དབུས་ག་རེ་ཟེར་བ་རེད། དཀྱུས་ལ་མ་རེད། འཕྲེད་ལ་ཕར་བསྙལ་ནས། འཕྲེད་ལ་ཕར་བསྙལ་ནས་ནས་འབྲུ་གང་གི་ཚད་འོ་ད་འདི་རེད་ཤག་འདུག་སེ་རེད། དེ་ནས་ཨ་ནི་ཆུ་ལྕག་བརྒྱབ། ཆུ་ལྕག་བརྒྱབ་ཚར་སོང་ན་ཨ་ནི་སྐྱེར་པའི་ཁཎྜ་བླུགས་ཡོད་དེ་རེད། སྐྱེར་པའི་ཁཎྜ་དེ་ད་གིན་གོང་ལ་ཞུས་པ་ནང་བཞིན་རེད། དེའི་དམིགས་བསལ་ཅིག་རེད། དམིགས་བསལ་ཟེར་དེ་ག་རེ་ཟེར་ན། སྐྱེར་པ་སྤྱིར་བཏང་ནང་བཞིན་མ་ཡིན་པ་བྱས། སྐྱེར་པ་དེ་དཔྱིད་ཀ་བཀོག་དགོས་ཀྱི་འདུག་དཔྱིད་ཀ་ཨ་ནི་ག་རེ་ཞུ་དགོས་རེད། དེ་ས་ཆུ་གྱེན་ལ་རྒྱུ་བའི་སྐབས་ལ་ཨ་ནི་ཤིང་ཆུ་རྒྱུ་བའི་སྐབས་རེད་ད། ཤིང་ཆུ་རྒྱུ་བའི་སྐབས་ལ་ཁོའི་ཤུགས་ཞེ་པོ་ཅིག་སླེབས་ཀྱི་ཡོད་ས་རེད། ད་བྱས་ཙང་ཤུགས་ག་པར་སླེབས་ཡོད་ན་སྐྱེར་པའི་གི་བར་ཤུན་དེར་སླེབས་ཀྱི་ཡོད་རེད། ཤིང་སྡོང་པོ་དེ་ཚོ་ཅིག་ཁོ་ཡར་རྒྱས་ཡོང་ཡ་ད་ཁོའི་ད་ཁྱོན་འཚོ་བ་དེ་ཨ་ནི་བར་ཤུན་དེ་ཡིན་ས་རེད། དཔེར་ན་གང་འདུག་ཟེར་ན། ཤིང་སྡོང་པོ་ཆེན་པོ་དེ་ཚོ་པགས་པ་མཐའ་དཀྱིལ་ནས་བཀོག་བཞག་ཤིང་ཁོ་ཤི་འགྲོ་གི་འདུག་ག་ལེ་སྐམ། འོ་དེ་ནང་བཞིན་གྱི་ཨ་ནི་ཁོ་བར་ཤུན་དེ་ཆུ་རྒྱུ་ཡ་དེ་ཨ་ནི་དཔྱིད་ཀ་ཡིན་ས་རེད། ད་དཔྱིད་ཀ་དེ་ཨ་ནི་སྐྱེར་པ་བཀོག་ནས་ཨ་ནི་དུམ་དུམ་དུམ་བྱས་ནས་ཤིང་སྐྱེར་པའི་གི་རྩི་ནག་པོ་དེ་ཚོ་ག་རེ་ཤེལ་དེ་ཤེལ་སྒོ་གི་བྲེ་རེ་བཏང་ནས་མར་བྲེ་རེ་བཏང་གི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 ་བྲེ་རྩི་ནག་པོ་དེ་པུ་ར་བཤུས་ཚར་སོང་ན་ཨ་ནི་གྲི་གི་ཨ་ནི་ཚུར་སྐྱེར་པ་གི་བར་ཤུན་དེ་ཤིང་མེད་པ་བྱས་ནས་ཤིང་མ་ཡིན་པའི་གི་ཨ་ནི་བར་ཤུན་ཚུར་བཀོག་ནས་འོ་ད་སྐྱེར་པ་འཐུ་སྟངས་འདུག་སེ་རེད། དེ་འདྲའི་འཐུས་བཞག་པའི་སྐྱེར་པ་དེ་བསྐོལ། ཆུ་གཙང་མའི་ནང་ལ་བསྐོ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 ལ། ཁུ་བ་དང་པོ་བཙགས། ཁུ་བ་དང་པོ་བཙགས། ཡང་སྐྱེར་པ་དེ་ནང་ཆུ་བླུགས་ནས་ཡང་བསྐོལ། ཡང་ཁུ་བ་གཉིས་པ་བཙགས། ཡང་ཆུ་བླུགས་བསྐོལ། ཁུ་བ་གསུམ་པ་བཙགས། མཐའ་མ་དེ་ལ་ཁུ་བ་གསུམ་ཀ་ལོ་སྡེབ་གཅིག་ལ་ཡ་མཉམ་དུ་འདྲེས་བྱས་ནས་ཨ་ནི་ད་བསྐོལ་དགོས། བསྐོལ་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 བྱས་བསྐོལ་བའི་གི་མཐར་ཐུག་དུས་ཙམ་པ་ཨ་ནི་གར་གར་གར་བཞིན་གྱི་མཐའ་མ་དེ་ལ་ལྦུ་བ་ནག་པོ་ལོབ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 ་ཟེར་བྱས་ལྦུ་བ་ནག་པོ་གོས་ཡོད་དུས་ཚད་ལོན་པ་རེད། དེ་དུས་ཨ་ནི་ཕ་ནས་སུ་ཐིགས་པ་གཅིག་ལེན་བྱས་རྡོའི་སྒང་ནས་རྡོ་གྲང་མོ་ཅིག་སྒང་བརྒྱབ་དང་ལམ་སང་ཨ་ནི་ཁོ་སྐམ་པོ་ཆགས་ནས་ཁྲོབ་ཁྲོབ་ཟེར་ཡོང་བ་རེད། དེ་དུས་ཙམ་ཨ་ནི་ཁཎྜའི་གི་ཚད་སླེབས་རེད། དེ་འདྲའི་བྱས་པའི་ཁཎྜ་གཙོ་བོ་རེད། དེ་འདྲའི་བྱས་པའི་ཁཎྜ་འདི་ལ་ཡ་ད་འདི་བླུགས་རེད། གླ་རྩི། གླ་རྩི་ཏོག་ཙམ་བླུགས། གླ་རྩི་ཚད་མི་འདུག་ཕལ་ཆེར་ནས་འབྲུ་གཉིས་གསུམ་དེ་བླུགས་ན་འགྲིག་གི་རེད། གླ་རྩི་ཅིག་བླུགས། ཨ་ནི་ཁ་ཆུ་གུར་གུམ་ཅིག་བླུགས། རེད་པ། དོམ་མཁྲིས་ཅིག་བླུགས། ཨོ་ད་འདི་གསུམ་གྱི་ཐུན་མོང་མ་ཡིན་པའི་གི་རྫས་གསུམ་པོ་དེ་བླུགས་དགོས་རེད། བླུགས་ནས་ཨ་ནི་ཡི་གེ་བཞག་བཞག་རེད། ད་འདི་ག་རེ་བཞག་ཟེར་ན། གླ་རྩི་དེ་གི་ཚ་བ་བཅག་ཡག་དང་གཉན་ཁ་བཅག་ཡག་ཨོ། དོམ་མཁྲིས་དེ་གི་གཙོ་བོ་ཕན་ཡག་གཞན་དག་ལ་ཕན་གི་དེ་རྩ་ཁ་སྡོམ་ཡག་དོམ་མཁྲིས་མཆིན་ནད་ཁོངས་སུ་རྩ་ཁ་སྡོམ་ཡག་ཁོ་རྩ་ཁ་སྡོམ་ཡག་ཁ་ཆུ་གུར་གུམ་དེ་ག་ད་ག་ནང་བཞིན་གུར་གུམ་མཆིན་ནད་ཁོངས་སུ་ད་རྩ་ཁ་སྡོམ་ཡག་དེ་འདྲ་ཡིན་ས་རེད། འོ་ད་དེ་གསུམ་པོ་དེ་གཅིག་ལ་གཅིག་བརྟེན་གྱི་ཨ་ནི་ནུས་པ་ཅིག་ཐོན་ཡོང་དུས་ཙམ་པ་དམིགས་བསལ་གྱི་ཨ་ནི་མིག་གི་ སྨད་བཞག་པ་དེ་མགྱོགས་པོ་དྲག་ཐུབ་ཡག་གི་ཐུན་མོང་མ་ཡིན་པའི་གི་ཨ་ནི་ཁྱད་ཆོས་དེ་འོ་དེ་རེད་འདུག་མགྱོགས་པོ་དྲག་ཐུབ་ཡག་དེ། འོ་དེ་མིག་སྨན་དེ་ཡང་སེ་ཡང་སེ་བླུགས། ཆུ་ལྕག་ཡང་སེ་ཡང་སེ་བརྒྱབ། དེ་ནས་མིག་དེ་ནས་ཚུར་སྤྲིན་བལ་བཀབ། བཀབ་ནས་ཨ་ནི་རས་ཀྱིས་བསྡམས། དམ་པོ་རང་མ་བསྡམས་པ་བྱས། དམ་ལྷོད་སྙོམས་པོ་དམ་དྲགས་ན་འགྲིག་གི་མ་རེད། བསྡམས་བཞག་འོ་འདུག་སེ་རེད། རེད། ད་འདུག་སེ་རེད། ད་དེ་ནས་ནད་པའི་གི་སྣང་བ་དེ་ད་ཡག་པོ་བྱུང་བའི་རྟགས་ག་རེ་ཡོད་ཟེར་ན། ཡག་པོ་བྱུང་བའི་རྟགས་དེ་ལ་ཡ་འདི་ཡོད་ཟེར། ད་ནད་པ་རང་ངོས་ནས་བལྟས་པ་ཡིན་ན་མིག་བསྡམས་བཞག་ཡོད་རེད་བ། ག་རེ་ཟ། ནགས་ལ་ཁ་བ་བབས་པ་འདྲ། ནགས་གསེབ་ལ་ཁ་བ་བབས་པ་ནང་བཞིན་སྐྱ་ཐིང་ཅིག་མཐོང་གི་ཡོད་རེད། ནགས་ལ་ཁ་བ་བབས་པ་འདྲ། གཉིས་པ་དེ་གངས་ལ་ཉི་མ་ཤར་བ་འདྲ། གངས་ལ་ཉི་མ་ཤར་དུས་མ་གཞི་དཀར་པོ་ཡིན་པའི་ཕྱིར་ལ་འོད་ཐིང་ས་ལ་ཡ་ཨ་ནི་དེ་འདྲ་ཡོད་པ་རེད་བ། གངས་ལ་ཉི་མ་ཤར་བ་འདྲ། འོ་ད་དེ་འདྲའི་ནགས་ལ་ཁ་བ་བབས་པ་འདྲ། གངས་ལ་ཉི་མ་ཤར་བ་འདྲ། འོ་ད་གསུམ་པ་དེ་ལ་ཡ། ལྕེ་ལ་ན་ཟུག་མེད་པ། སྨན་དཔྱད་གཙག་བུ་བརྒྱབ་ཐུར་མ་གཡུག་བྱས་པ་དེ་ལ་ཡ་ན་ཚ་མེད་པ། སྐྲངས་པ་དང་སྦོས་པ་ལ། ཚ་རྒྱུག་ཀྱང་མགོ་ན་ཡ་སོགས་པ་དེ་འདྲའི་མེད་པ། ད་དེ་གསུམ་བྱུང་དུས་ཙམ་པ་ཨ་ནི་ཚད་དཔེ་མི་སྲིད་ཀྱི་ཡག་པོ་སླེབས་པའི་རྟགས་ཡིན། འོ་འདུག་གསུངས་ཡོད། ད་ཡང་དེ་སྨན་པའི་རྟགས་སྡུག་ག་ག་རེ་ཡོད་རེད། རྟགས་སྡུག་ག་ཡོད། རྟགས་སྡུག་ག་དེ་ལ་ཡ་གཅིག་བྱེད་དུས་ཙམ་པ། མ་གཏིང་སར་ལམ་སང་ཁྲག་སླེབས་ནས་མིག་གི་ནང་ལ་ཁྲག་རྟ་རྒྱུག་ཡོང་། མིག་གི་རྩ། ཁྲག་རྩ་བཅད་ནས་ཨ་ནི་མ་གཏིང་འདི་ཆགས་ཡོང་ཡ། ད་ནང་བཞིན་གྱི་ཐུར་མ་ཕ་གིའི་མིག་གི་རྒྱ་མའི་ནང་ལ་ཐུར་མ་སེར་ཀྲིང་ཀྲིང་བཏང་ཡོང་དུས་ཙམ་པ་ཐུར་མ་མཉམ་དུ་སྣག་ཚ་ནག་པོ་ནག་པོ་ནག་ལོང་ལོང་རྒྱུག་བསྡད་པ། འོ་དེ་ནང་བཞིན་གྱི་ཨ་ནི་གསུམ་པ་དེ་ལ་ལྕེ་ལ་ན་ཟུག་ན་ཚ་བཏང་ནས་དེ་འདྲ་རེ་བ་མི་འདུག་སྦོས་སྐྲངས་གཉན་ཁ་བརྒྱབ་བྱས། འོ་དེ་གསུམ་དེ་འདུག་ག་འོ་དེའི་གོང་ལ་ཡ་མིག་མ་ཕྱེ་བའི་དེ་རིང་དགོང་དག་ནས་ཁ་ལག་ཟས་དེ་སྤང་དགོས་རེད། སང་ཉིན་མིག་ཕྱེ་ཡ་ཡིན་ན་དེ་རིང་དགོང་དག་ནས་ཟ་ཡ་མེད་པ་བྱས། སླ་པོ་དེ་འདྲ་འཐུང་ན་མ་གཏོགས་ཟ་ཡ་དེ་འདྲ་ཟས་དང་པོ་ལ་སྤང་ཡོད་རེད། ད་དེ་ནས་མིག་ཕྱེ་ཚར་བའི་རྗེས་ལ་ཟས་དེ་པགས་བཙོས་རེད། ང་ཚོའི་བོད་ལ་ཡ་པགས་བཙོས་བཞག་དེ་འདྲ། པགས་བཙོས་པ་དེ་འདྲ། པགས་བཙོས་སླ་པོ་རེད་དེ་འདྲ། མར་དཀར་པོ་གསུངས་ཡོད་རེད། མར་དཀར་པོ་གསུངས་དུས་ཙམ་པ་ད་གང་ལྟར་དེ་རེད། མར་སོས་པ་རེད་བ། མར་སོས་པ་རེད་དེ་འདྲ། ཨ་ནི་རྒྱབ་པའི་གི་ཨ་ནི་པགས་བཙོས་བཞག་དེ་འདྲ་བྱས། ཨ་ནི་ཐུག་པ་སླ་པོ་རེད་དེ་འདྲ་བྱས། ཨ་ནི་ཇ་ལ་སོགས་པ་དེ་འདྲ་བཏུང་སྙིང་ན་སོང་ན་ཆུ་སྒྲོག་བྱས་ནས། བརྡ་རྙིང་རེད། སྨན་གཞུང་ནང་ལ་ཆུ་སྒྲོག་ཡང་སེ་ཐོན་ཡོང་གི་རེད། ཆུ་སྒྲོག་ཟེར་ཙམ་པ་ཆུ་བསྐོལ། ཆུ་བསྐོལ་ནས་གྲང་མོ། ཆུ་བསྐོལ་གྲང་མོའི་ནང་ལ་རྩམ་པ་བརྒྱབ་ནས་རྩམ་པ་ཆུ་མདོག་འགྱུར་ཙམ་ཅིག་བརྒྱབ་ནས་དཀྲུག་དཀྲུག་བཏང་ནས་འོ་དེ་ཏོག་ཙམ་ཏོག་ཙམ་འཐུང་ན་འགྲིག་གི་རེད། མང་པོ་འཐུང་ཉན་གྱི་མ་རེད། ད་ག་སེ་ངོམས་སུ་ཡ་གོ་གོ་བཏང་ཐུབ་ཅིག་ཁ་ངོམས་སུ་གང་ཙམ་མ་གཏོགས་ཅིག་མིད་པ་དང་ཁ་རློན་པ་ཆགས་ཡ་ད་ཅིག་གི་ཧུབ་གང་ཐུབ་དྲག་མ་གཏོགས་མང་པོ་འཐུང་ཉན། འོ་དེ་འདྲའི་གི་ཨ་ནི་ཟས་བསྟེན་དགོས་ཡ་དེ་འདྲ་རེད། མདོར་ན་སོ་རྒྱབ་ཆོག་མི་ཡོང་ཟེར་གོ་རེད། མི་སྐྱུར་བཏང་ཡ་དེ་རེད། པགས་བཙོས་དེ་བོད་རྒན་པ་ཚོས་པགས་བཙོས་པའི་སྐབས་འོ་པགས་བཙོས་དེ་ད་ཁྱོན་ནས་སོ་རྒྱབ་མི་ཉན་དང་མི་སྐྱུར་བཏང་ཟེར། མི་འདས་མ་ཐ་མ་སྤུ་གུའི་སྐབས་ལ་དེ་མི་སྐྱུར་བཏང་ཡ་གཏོར་དང་མི་སྐྱུར་བཏང་སོ་མ་རྒྱབ་ཟེར་བྱས་ནས་ད་དེ་འདྲའི་བཤད་སྲོལ་འདུག་གང་ལྟར་ད་མི་སྐྱུར་བཏང་ཡ་དེ་འདྲ་རེད། ཨ་ནི་ཐུག་པ་ད་ག་རེ་བ་དེ་རེད་བྱས། དེ་ནས་བྱས་ཙང་གཟབ་གཟབ་ག་རེ་བྱེད་དགོས་རེད་ཟེར་ན། གློ་རྒྱབ་ཆོག་གི་མི་འདུག་གློ་རྒྱབ་ན་འགྲིག་གི་མ་རེད། སྣབས་ཐུག་ཤུགས་ཆེན་པོ་བྱས་ན་འགྲིག་གི་མ་རེད། སྐད་རྒྱབ་ན་འགྲིག་གི་མ་རེད། རེད་པ། འོ་འདི་འདྲ་བྱས་ནས་ཨ་ནི་དབུགས་སྒོམ་ན་འགྲིག་གི་མི་འདུག་ཨ་ནི་བཙོག་གཅིན་བཙིར་ན་འགྲིག་གི་མི་འདུག་འོ་འདི་འདྲ་བྱས་ནས་ཨ་ནི་དལ་དལ་ལྷོད་ལྷོད་ངང་ལ་བསྡད་དགོས་འདུག་རེད་པ། འོ་འདུག་བྱས་ནས་ཨ་ནི་བྱས། ཨ་ནི་གཡས་གཡོན་འདི་པ་ལས་ཁུ་སིམ་པོ་བྱས་བྱས་ནས་ཁོ་བསམ་བློའི་ཐོག་ལ་ཡ་དངངས་སྐྲག་དང་ཞེད་སྣང་དང་མི་སྙན་པའི་གནས་ཚུལ་དེ་འདྲ་མ་བཤད་པ་བྱས་ནས་ཁོ་ལུས་སེམས་གཉིས་ཀ་ལོག་ཕེ་དལ་ལ་ལྷོད་ཐུབ་པ་བྱས། ཁ་ལག་དེ་བྱས་ཁོ་དུས་ཐོག་དུས་ཐོག་ལ་སྤྲད་ཐུབ་པ་བྱས། འོ་དེ་འདྲའི་རེད་བྱས་ཙང་ད་གཙོ་བོ་གི་བྱེད་སྟངས་འདི་འདྲའི་འདྲ་པོ་ཅིག་རེད། འོ་ད་དེ་ནས་སྨན་དེ་རེད། སྨན་དེ་སྤྱིར་བཏང་བྱས་ན་གུར་ཆུང་ཡག་པོ་ཡོང་གི་འདུག་གུར་ཆུང་དང་རླུང་སྨན། གུར་ཆུང་འདི་ཕལ་ཆེར་དགོང་དག་བཏང་ནའི་རེད། ཉིན་གུང་དེ་པ་སྐབས་བསྟུན་བྱས་བཏང་ན་ཡག་གུར་ཆུང་དཔེ་མི་སྲིད་ཡག་པོ། གཉན་ཁ་ཆག་ཡག་དང་འདི་འདྲ་ལས་གུར་ཆུང་བྱས། དེ་ནས་ཨ་ནི་ཚ་བ་དང་གཉན་ཁ་དེ་འདྲ་ག་ཆེན་མགོ་ན་ཅིག་བྱེད་ཡོང་གི་ཡོད་ན་ཨ་ནི་ཕལ་ཆེར་མགོ་ན་ཡག་ད་གུར་ཆུང་ཕན་གི་རེད། སྤང་ཁྲག་བཏང་གི་རེད། སྤང་རྩི་12དང་རྒ་ལོ་བསྲེས་བཞག་པ་སྤང་ཁྲག་སྤང་ཁྲག་དེ་དཔེ་ཡག་པོ་ཡོད་རེད། ཨ་ནི་སྤྱིར་བཏང་གི་ཟླ་ཤེལ་བདུད་རྩི་མ། སོགས་གསལ་བྱེད་ཨ་བ་15་དེ་འདྲའི་བཏང་ན་འགྲིག་རེད། ཉི་མ་ལྔ་དྲུག་ཉི་མ་ལྔ་ལྔ་རེ་མཚམས་ཡང་ན་ཉི་མ་བདུན་རེ་མཚམས་དེ་འདྲ་ལ་ཡ་གསལ་བྱེད་ཉི་ཟླའི་འཁོར་ལོ་དང་གསལ་བྱེད་ལྕགས་རི། ང་ཚོ་རྒན་གྱི་སྐབས་ལ་གསལ་བྱེད་ཉི་ཟླའི་འཁོར་ལོ་དེ་ཞེ་པོ་ཅིག་བརྩིས་ནས་གསལ་བྱེད་གཞན་དག་ད་བཏང་ན་བཏང་གི་འགྲོ་གི་ཉི་ཟླའི་འཁོར་ལོ་དེ་ཞེ་དྲག་ཟབ་པོ་ཡིན་གསུང་གི་འདུག་ཉི་ཟླའི་འཁོར་ལོ་དེ་འདྲའི་གསལ་བྱེད་ཀྱི། དེ་མིན་གྱི་རླུང་སྐྱེ་ཡོང་འགྲོ་ཡོད་ན་ཨ་ནི་རླུང་མའི་ད་ལྟ་ཨ་གར་35་ལ་སོགས་པ། ཨ་གར་15་ལ་སོགས་པ་ཕལ་ཆེར་ཨ་གར་35་སྦྱངས་པ་ཡོད་ཀྱི་རེད། ཨ་གར་35་དེ་འདྲ་དེ་འདྲ་དང་། ཨ་ནི་ཆམ་པ་རྒྱབ་འགྲོ་རོགས་པ་དེ་འདྲ་དང་། གཉིད་མ་ཁུག་པ་དཀའ་ངལ་དེ་འདྲ་ཡོང་ན་ཨ་ནི་མ་ནུ་བཞི་དང་རླུང་ལས་ཕན། གློ་དང་དེ་འདྲ་ལས་སྔོན་འགོག་བྱེད་ཐུབ་འཇམ་པོ་ཡོང་ས་རེད། འོ་དེ་འདྲའི་བྱས་ཙང་སྨན་དེ་འདྲ་ཞིག་རེད། ཟས་དེ་འདྲ་ཞིག་སྤྱོད་ལམ་ཐོག་སྐད་རྒྱག་ལ་སོགས་པ་དེ་འདྲའི་སྨན་པ་བྱེད། འོ་དེ་འདྲ་ཞིག་རེད་ཤག་དེ་ནས་ཨ་ནི་མིག་གི་ཆུ་ལྕག་རྒྱབ་ཡག་དེ་ཡང་སེ་ཡང་སེ་ཆུ་ལྕག་རྒྱབ་ཡག་དེ་མིག་སྨན་བླུག་ཡག་དེ་ཡང་སེ་ཡང་སེ་བླུག་ཡག་དེ་ལྷག་པར་དུ་ཆུ་གི་ལྕག་དེ་གང་ཚད་མང་ནས་ག་ཚད་ཡག་ག་ཡིན་གསུངས་པ། མིག་རས་དེ་ལྗིད་ཀྱི་ལྗིད་ཀྱི་ལྗིད་པོ་རྒྱག་གི་རྒྱག་གི་བྱས། སྤྲིན་བལ་གྱི་ཆུ་ལྕག་དེ་རྒྱག་གི་རྒྱག་གི་བྱས་ཡང་སེ་ཡང་སེ་ཧ་ལམ་ཆུ་ཚོད་རེ་རེ་ནང་ལ་རེ་རེ་བརྒྱབ་ནས། རྒྱང་ནས་མ་གཏོགས་ཉལ་གི་མ་རེད་བསམ། ཡང་སེ་ཡང་སེ་རྒྱབ། དེ་མཉམ་དུ་སྨན་བཅོས་དེ་གའི་ག་རེ་ཟེར་དགོས་རེད། སོ་སོའི་ནད་པའི་གི་ཨ་ནི་ག་ཞུ་དགོས་རེད། གཟུགས་པོའི་གི་གནས་བབ་ལ་གཞིགས་པའི་སྨན་བཅོས་བྱེད། གཙོ་བོ་དམིགས་ས་དེ་ཨ་ནི་མཆིན་པ་ག་རང་མིག་རང་ལ་དམིགས་བྱས་ནས་སྨན་བཅོས་ཟས་ཡ་ད་ག་ནང་བཞིན་ན་དེ་འདྲའི་བྱས་ནས་ཨ་ནི་ཉི་མ་གསུམ་ཙམ་ཅིག་ནས་ཨ་ནི་ཁ་ལག་དེ་ཚོ་རིམ་པས་ལོན་ནས་འགྲིག་གི་འདུག་ཕལ་ཆེར་འགྲིག་གི་ཡོད་འདྲ། ཨ་ནི་ཉི་མ་བདུན་ཉི་མ་གསུམ་ནས་ཨ་ནི་ཁ་ལག་ཟ་ནས་འགྲིག་གི་འདུག་སླ་པོ་རུ་དེ་འདྲས་བྱས། ཉི་མ་གསུམ་སྟེང་ནས་ཁ་ལག་སླ་པོ་དེ་འདྲས་སྤྲད་ནས་འགྲིག་གི་འདུག་ཉི་མ་གསུམ་བར་དུ་ཕལ་ཆེར་ཐོག་མེད་པ་བྱས་ནས་འགྲིག་གི་ཡོད་འདྲ། སླ་པོ་དེ་འདྲས་པ་ད་སྤྲད་ནས་སླ་པོ་དེ་འདྲས་པ་འཐུང་ཡག་མ་གཏོགས་ཟ་ཡག་དེ་འགྲིག་རྒྱུན་འགྲིག་གི་འདུག་ད་ཉི་མ་གསུམ་སྟེང་ནས་ཨ་ནི་ཁ་ལག་དེ་གའི་ལོན་ནས་འགྲིག་གི་འདུག་རིམ་བཞིན་ལོན། ལོན་ནས། ཉི་མ་བདུན་སླེབས་པའི་སྐབས་དེ་ལ་ཡ་ཨ་ནི་རས་བཤིག་དགོས། རྨ་རས་བཤིག་ཆུ་ཆབ་ཆབ་ཞིག་བརྒྱབ། ནད་པ་ག་ལེ་ལ་ཡར་བླངས་ནས་ཕར་ཚུར་འཆམ་འཆམ་ལ་ཁྲིད། འཆམ་འཆམ་ལ་ག་ལེ་འཆམ་འཆམ་བྱེད་བཅུག་འཆམ་འཆམ་བྱེད་དུས་ཙམ་པ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ནད་པ་དགའ་སྣང་ཞེ་དྲག་ཡོང་གི་རེད། དཔེ་བློ་བདེ་པོ་ཡོང་གི་རེད། ཨ་ནི་འཆམ་འཆམ་བྱས། མིག་དེ་ཚུར་མིག་རས་ཚུར་བཤིག་མིག་རས་དེ་ཡང་སེ་ཡང་སེ་བརྗེས། དེ་འདྲ་ཞིག་རེད། ད་ཡིན་ནའི་ནད་པས་དགའ་ཚོར་ཞེ་དྲག་བྱེད་ཀྱི་རེད། ད་ཡིན་ན་དཀོན་མཆོག་ལམ་ཁ་མཐོང་གི་ཡི་གེ་མཐོང་གི་མི་མི་ངོ་ཤེས་ཀྱི་འདུག་ཚོས་གཞི་དམར་མོ་སེར་པོ་གཅིག་གཅིག་གཅིག་གི་སྨན་སྨན་རེད། ལྡེབས་རིས་མཐོང་གི་འདུག་ཐང་ཀ་སྐུ་འདྲ་མཐོང་གི་འདུག་དཔེ་མི་སྲིད་འཕག་འཚག་རྒྱག་གི། ཨོ་དེར་བསམ་པ་བསླབ་བྱ་དེར་ད་ལྷོད་ལྷོད་བྱེད་ཡ། ཚ་གི་ཚི་གི་མ་བྱེད་ཡ། བཤད། བཤད་ཡ་འདི་བཤད། བསླབ་བྱ་ཡ་འདི་བཤད། ཨེམ་ཆི་རང་ངོས་ནས་ནད་པ་ལ་ཡ་ག་ཞུ་དགོས་རེད། མིག་འདི་ཧོབ་དེ་ཁ་ལ་མ་སླེབས་བྱས། མིག་མཐོང་སོང་ན་ཡང་ཕར་བཀག་བཞག་ཨ་ནི་རས་ཀྱིས་བསྡམས། ཡང་མིག་སྨན་ལ་གཏོགས་སོང་། ཡང་གང་བྱས་ག་ལེ་ག་ལེ། ཨ་ནི་ཡང་དེ་རིང་གཅིག་བཤད་པས་ན་སང་ཉིན་གཉིས་ཤིག་ཡང་ཏོག་ཙམ་ལྟ་ཆོག་གནངས་ཉིན་ཀ་ཡང་ཏོག་ཙམ་ཆུ་ཚོད་དང་པོ་དེ་ལ་ཆུ་ཚོད་གཅིག་ཕྱེད་ཀ་ཙམ་བྱས། གཉིས་པ་དེ་ཆུ་ཚོད་གཅིག་བྱས། གསུམ་པ་ཆུ་ཚོད་བཞི་ཙམ། འདང་ལ་ག་ལེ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 ། སྐར་ཆ་དེ་མ་གཏོགས། ཧོབ་དེ་ཁ་ལ་སྐར་ཆ་ཤུགས་ཆེན་པོ་བཏང་མ་ཉན་པ་རེད། དེའི་རྗེས་ལ་ཡང་ནི་མིག་ཤེལ་ནག་པོ་ཅིག་གཡོག་མིག་ཤེལ་ནག་པོ་ཅིག་གཡོག་ནས་ཨ་ནི་བཞག་ན་མིག་ཤེལ་ནག་པོ་ནང་བསྟན་ན་མ་གཏོགས་མིག་ཤེལ་སྡུག་ཅག་ནི་དཀར་པོ་ཤུགས་ཆེན་པོ་བཏང་ན་མི་རུང་བ་རེད། རིམ་པས་རིམ་པས་མིག་འདི་ད་ལྟ་སོས་པ་སོང་ཙང་སྤུ་གུ་དང་མ་སོང་ན་དམར་འབྱར་སོང་ཙང་ཁོས་ཀྱི་འཁྱོག་གི་ཡོད་མ་རེད། ཁོ་རིམ་པས་རིམ་པས་རིམ་པས་ཡང་འགྲིག་རུ་བཅུག་བྱས་ནས་འོ་ད་ཆ་ལོས་བཏང་སྟེ་འོ་འདུག་སེ་བྱས་ནས་རེད་བཞག་ལ། འདི་ཅི་རེད། རླུང་ཞི་འགྲོ་བྱེད་ཀྱི་འདུག་ན་ཨ་ནི་རླུང་གི་ད་ལྟ་པགས་བཙོས་ནས་རླུང་པགས་བཙོས་ནས། ཆུ་བསྐོལ་ཆུ་བསྐོལ་ཆུ་བསྐོལ་གྱི་ནང་ལ་ཛ་ཏི་དང་གོ་སྙོད་བསྐོལ། དེའི་སྒང་ལ་མར་ཏོག་ཙམ་བརྒྱབ། དེ་ནས་རྩམ་པ་བསྐོལ་ནས་པགས་བཙོས་བཟོས་ནས་དེའི་པགས་གཡོགས་ནས་མགོ་ལ་གཡོགས་ནས་ཡག་པོ་འདུག་མགོ་ལ་གཡོགས་བཞག་ནས་འདི་གི་རླུང་ལས་ཕན་མིག་ལས་ཕན་འདི་བྱེད་ཀྱི་རེད། སྤྱིར་བཏང་ད་ཡང་ད་ལྟ་འགྲམས་འགྲམས་ཟེར་དུས་ཙམ་པ་ད་མཇུག་གི་མཇུག་གཅོད་སྐབས་རེད་པ་རེད། འགྲམས་གཅོད་སྐབས་ལ་འགྲམས་གཅོད་ལས་འགྲམས་འདི་ལས་རྩ་འགྲམས་དང་ཤ་འགྲམས་དང་ཕྱེ་ནས་དབྱེ་བ་ཁ་ཤས་ཕྱེ་ནས་དེ་ཚོའི་རིགས་ལ་གང་ཅི་ལྟག་ཀོང་དང་ལྟག་ཀོང་རྒྱུས་པ་ཟེར་ཡག་མགོ་གཟེར་རྒྱབ་ཡག་དེ་འདྲས་ལ་ཡ་གྱོ་མོག་འདུག་གསུངས། གྱོ་མོག་ཟེར་ན་ད་ཕལ་ཆེར་བརྡ་རྙིང་པ་རེད། དེང་སང་ཨ་མདོ་དེ་ཚོས་གོ་གི་རེད། གྱོ་མོག་ཟེར་ན་ད་རྫ་མ་རེད། གྱོ་མོག་དེ་རྫ་མ་ཆག་ཆག་རྡོ་དེ་འདྲའི་ཆེ་ཆུང་མ་རྒན་དེ་རིགས་ཤིག་རྫོགས། འདི་རྫོགས་ནས་ལྕགས་ཀྱི་སླ་ང་དེ་འདྲས་ནང་བརྔོས། བརྔོས་ཚར་སོང་ན་ཚ་པོ་ཆགས་སོང་ན་རས་ནང་བསྒྲིལ་ནས་ཨ་ནི་སྟར་ཁུང་དེ་བར་ལ་དུག་བརྒྱབ་ན་ཨ་ནི་སྟར་ཁུང་ན་ཡ་སྟར་ཁུང་ཟེར་ཡ་སོགས་པ་འོ་དེ་འདྲས་ཕན་གྱི་རེད། ད་གིན་གོང་ལ་ཡ་ ད་ལྟ་ངས་མིག་ཕྱེ་བའི་སྐབས་ལ་འདི་འདྲ་བྱུང་མྱོང་། རླུང་འཕར་རེད། ད་ལྟ་ང་ཚོའི་གི་མ་བྱན་རླུང་འཕར་ཙང་ཨ་ནི་གང་བྱས་པ་རེད། ད་ངས་རླུང་བཙོས་བྱས་རེད། ཨ་ནི་རླུང་བཙོས་དེ་བཟོས་ནས་ཨ་ནི་རླུང་གི་པགས་བཙོས་བཟོས་ནས་སྤོ་བོ་གི་སྤོ་བོ་སྐྲ་བཞར། སྐྲ་བཞར་ད་མིག་གཙང་སྦྲ་གོ་སྤོ་བོ་མགོ་ལ་གཡོགས། འདུག་གཡོགས་ནས་ཟེར་ནས་སྤོ་བོ་སེམས་པ་སྐྱིད་པོ་མི་འདུག་ཟེར་ཡ་སོ་ར་འདི་གཅིག་བྱེད་ཀྱི་རླུང་རག་རེད་ཤག་རླུང་བཙོས་གཡོགས། སང་ཉིན་ཞོགས་ཀས་གཅིག་ཡར་ལངས་ན་སྤོ་བོ་མིག་སྐྲངས། མིག་རས་ཚུར་ཕྱེ། མིག་ཆུ་བླུག་ག་ཆུ་བླུག་ག་ཕྱིན། སྤོ་བོ་མིག་སྐྲངས་ཏེ་ཤག་སྤོ་བོ་ག་རེ་བྱས་སོང་ཟེར་ན་ག་རེ་བྱས་མ་སོང་ཟེར། ཕར་བལྟས་ཚུར་བལྟས་པགས་དེ་སྡུག་པོ་སོང་ཟེར། སྤོ་བོ་པགས་ག་པར་ཟེར་ན་ག་དེ་ཡ། ག་རེ་བྱས་སོང་ཟེར་ན་པགས་ཟས་པ་ཡིན་ཟེར། འོ་ཙི་དཀོན་མཆོག་གསུམ། སྤོ་བོ་དཔེ་སྲིད་དང་པགས་ཆེན་པོ་རེད། ད་ཧ་ལམ་ཀི་ལོ་ཕྱེད་ཀ་ལྷག་ཙམ་མེད་འགྲོ། སྤོ་བོ་པགས་འགྲོ་ཟས་ཟས་ཤག་སྤོ་བོ་ག་འདྲ་བྱས་སོང་། ཁྱོད་ཟ་ཆོག་གི་མ་རེད། རྒན་ལ་མ་ཞུ་ཨ། སྐུ་མཁྱེན། རྒན་ལ་མ་ཞུ་ཨ་ཟེར། ད་རྒན་ལ་ཞུས་མ་ཞུས་བྱ་མ་རེད། སྤོ་བོ་མིག་དཔེ་སྡུག་ཅག་ཆགས་ཤག་གང་འདྲ། ག་འདྲ་བྱས་སོང་ཟེར། མགོ་ནས་མར་ཐག་གཅིག་ཟགས་སོང་ཟེར། ཟགས་སོང་གཅིག་བལྟས་ཡིན་ཟེར། བ་ཡི་རྒྱབ་བལྟས་ཡིན། ད་ལ་དུ་རེ་ཞིག་འདུག་དྲི་མ་ཞིམ་དམ་དེ་དྲི་མ་མངར་སང་རྒྱབ་སོང་ཟེར། གཅིག་ཟས་པ་ཡིན། ཞིམ་པ་རེད། ཞིམ་པ་རེད། ཚོད་མི་འདུག་དེ་ནས་ཏོག་ཙམ་ཟས་ཏོག་ཙམ་ཟས། དེ་ནས་གང་ཚང་རྫོགས་ཤག་ཟེར། དེ་ནས་སྤོ་བོ་མིག་ཡག་པོ་རང་མ་བྱུང་བ་རེད། ཡིན་ནའི་སྐྱ་ལམ་ཆོས་སུ་བྱུང་བ་རེད། དང་པོ་དེ་རེད། དེའི་རྗེས་སྤོ་བོ་རྗེས་ལ་ཡང་ནི་ངས་མིག་གསུམ་ཐེངས་མ་གསུམ་བཞི་ཕྱེ་མེད་འགྲོ། འདི་ཚོ་ཡག་པོ་བྱུང་སོང་། དྲག་མོ་བྱུང་སོང་། དེ་ནས་མེ་གྲིབ་ས་བཀག་ཡག་རེད་ཤག་མེ་བརྒྱབ་ཡག་ཁྲག་བརྒྱབ་ཡག་དེ་འདྲ་གཉིས་ཡོད་རེད། དེ་ཚོའི་གྲས་ཀ་རྗེས་གཅོད་ལས་ཡོད་རེད་ལ་སྔོན་འགྲོའི་ནང་ལས་ཡོད་རེད། ད་ག་འདྲ་རེད་ཟེར་ན། ཁྲག་བརྒྱབ་ཡག་དེ་ཁྲག་བརྒྱབ་ཡག་དེ་ཨ་ནི་ཚོགས་བསང་རེད། ཚོགས་བསང་དེ་བརྒྱབ་ཡག་དེ་ཏ་རི་ཁ་རེད། ད་ཁྲག་གཏར་ཡག་ཆ་བཞག་པ་ཡིན་ན་ཅིག་ག་རེ་ཞུ་དགོས་རེད། ད་ཚོགས་བསང་། ཚོགས་བསང་ཟེར་ཙམ་པ་མགོ་ལ་རེད། ཨ་ནི་ད་ཚོགས་བསང་མཁྱེན་གྱི་རེད་པ། ཚོགས་བསང་སྐྲ་མཚམས་སོར་བཞིའི་གྱེན་དུ་བཤགས་ཟེར། ཚོགས་བསང་སྐྲ་མཚམས་རང་གི་སྐྲ་མཚམས་ནས་སོར་བཞི་གི་གྱེན་ལ་ཡ་ཨ་ནི་སྣ་བུག་ཐད་དྲངས་པ་གི་འདིའི་ཁ་ཐུག་དེ་ཏ་རི་ཁ་རེད། རྩ་འཁོར་དེ་ཡིན་གཅིག་མིན་གཅིག་ཏ་རི་ཁ་དགོས་རེད། ཏ་རི་ཁ་དེ་འདི་ནས་གཟིམ་ས་དེ་མ་གཞི་དེ་རིལ་རིལ་ཡིན་ནའི་གྲུ་བཞི་ཡིན་ནའི་གང་ཞིག་བྱེད་ལ་འདི་ཐེད་པ་གཟིམ་ས་དེ་ལེབ་ལེབ་རེད། ལེབ་ལེབ་ཟེར་བདེ་པོ་ཡོང་བ་དེ་ལེབ་ལེབ་ཅིག་ཟིན། འདིའི་ཏ་རི་འདུག་ཟིན། ཏ་རི་ཁ་ཟེར། དེའི་གི་ཏ་རི་ཁ་གི་རྒྱབ་ལོགས་དེ་ལེབ་ལེབ་རེད། ཨ་ནི་ཡི་གེ་ཏག་ཏག་ཁོ་ར་བསང་འདི་ག་སླེབས་པ་ད་ང་ཚོ་ཡིན་ད་སེན་མོ་གི་འདི་འདྲས་མ་བཙུགས་བྱས་ཤིང་ཨ་ནི་ཁོ་སེན་མོའི་རྗེས་སླེབས་ཡོང་གི་རེད། སླེབས་ཡོང་དུས་ཙམ་ཨ་ནི་ཏ་རི་དེ་ཕ་གིའི་ཏ་རི་ཁ་འཇགས་འཇགས་ཚར་བ་དང་ཨ་ནི་གཡས་སྐོར་ཞིག་ཐག་བརྒྱབ་ད་ལམ་སང་ཁྲག་པིར་ཐོན་ཡོང་གི་རེད། ད་རྒྱབ་དེ་ག་ས་ཚོགས་བསང་རྒྱག་གི་རེད། ཨ་ནི་དེ་ནས་དེ་མ་བརྒྱབ་པའི་སྔོན་ལ་ངས་ཐབས་སུ་བྱས་ནས་བོད་ལ་ཡིན་ད་ང་ཚོ་མང་ཆེ་ལྷམ་སྒྲོག་རེད། ལྷམ་སྒྲོག་འདུག་སེ་བྱས་ནས་རྒྱབ་ལོགས་བསྡམས། དེ་ནས་མར་ཤིང་ཞིག་བཅུག་དེ་ནས་མར་ཤིང་ཞིག་བཅུག་ཤིང་དེ་གཅུས་རིལ་འགྲིམ་བྱས་ནས་སྔས་ཐབས་ཟེར་གི་རེད། དེ་རྒྱབ་དུས་རྩ་ཡར་ཆེན་པོ་ཆགས་ཡོང་གི་རེད། འོ་འདུག་སེ་རེད། དེ་ནས་སྣ་རྩེ་རེད། སྣ་རྩེ་དེ་རྒྱབ་དགོས་རེད། སྣ་རྩེ་རྒྱབ་རིས་ཙམ་པ་ཁ་ཅིག་གིས་སྣ་རྩེ་རྒྱབ་རིས་ཙམ་འདུག་སེ་ཕར་རྒྱབ་པ་རེད། ཁ་ཅིག་འོག་ཕར་མ་རེད་འོག་རེད་མ་འདུག་སེ་ཚུར་རྩེ་དང་ག་རེ་ཟ་དེའི་ཁ་ཐུག་དེ་འདུག་སེ་བྱས་ནས། མར་ལ་མི་བ་ཆེ་འོག་མི་ཆེ་འདི་གང་རྒྱག་ཡོང་གི་རེད། སྣ་རྩེ། སྣ་རྩེ་དེ་སྣ་ཁུག་གི་ཡ་མན་གྱི་སྨན་གྱི་རྩ་བ་ཉིད་ནས་ཕན་མ་ཐུབ་མཁན་གུར་གུམ་ག་རེ་ཟ་གུར་ཀུམ་ལ་སོགས་པ་དབང་པོ་ཀུན་གསལ་མ་ཕན་པ་བྱས། སྣ་ཁུག་ལ་ཡ་ཤབ་ལི་སྐྱེས་པ་ཟེར་གྱི་འདུག་ག་ཤབ་ལི་དེ་མཐར་ཐུག་ནས་བཤད་ན་ང་ཚོ་སྨན་གཞུང་ནང་ལ་འབྲས་ཡིན་གསུངས་འདུག་ག་འབྲས། ད་དེང་སང་ཡིན་ན་ཀན་སར་ཤོག་མ་རེད་པ། འདི་རིགས་ཡིན། གང་ལྟར་མ་ལྟར་ཤ་ཡི་སྐྲན་ཆགས། འོ་དེ་ལ་ཡ་ཨ་ནི་གང་ཞིག་ཞུ་དགོས་རེད། ད་ལྟ་དེ་སྣ་རྩེ་རྒྱབ་ན་དཔེ་ཕན་པོ་རེད། ད་སྣ་རྩེ་རྒྱབ་ཀྱི་རེད། དེ་ནང་བཞིན་གྱི་ད་ཚོགས་བསང་བྱས། སྣ་རྩེ་བྱས། དེ་འདྲའི་འདྲ་ཞིག་མི་དྲག་ད་དེ་ཡག་པོ་དེ་མིན་ང་དྲན་གྱི་མི་འདུག་ད་དེ་ནས་མེ་བཙའ་རྒྱག་ཡག་རེད། མེ་བཙའ་རྒྱབ་ཡག་ལ་ཨོ་དེ་ནས་གསེར་སྡོང་དངུལ་སྡོང་རེད། གསེར་སྡོང་དངུལ་སྡོང་དེ་སྨིན་མ་གཉིས་ཀྱི་ཨ་ནི་དབུས་ལ་དབུས་ནས་ཨ་ནི་གཡས་གཡོན་གཉིས་ལ་ཨ་ནི་ཚོན་གང་རེད། དེ་ནས་ཚོན་གང་དེ་ནས་ཚོན་གང་གྱེན་ལ་སོར་བཞི། སོར་བཞི། གྱེན་ལ་ཡ་སོར་བཞི་བྱས། ཨ་ནི་གཡས་ལ་གསེར་མདུང་དང་གཡོན་ལ་དངུལ་མདུང་ཟེར་བྱས། མང་ཆེ་གསེར་མདུང་དེ་རྒྱབ་ཀྱི་རེད། རྒྱབ་དུས་ཙམ་པ་འདི་ཤ་དང་རུས་པ་གཉིས་ཀྱི་ཨ་ནི་རྩ་སོང་ཙང་དེ་འདི་བྱེད་ཀྱི་རེད། ག་ས། རུས་སྟེང་རྩ་ལ་ཏ་རི་ཁ་ཡིས་གཏར་ཟེར། ད་གིན་ནང་བཞིན་ཏ་རི་ཁ་དེ་རྒྱབ་ཀྱི་རེད། དེ་གཉིས་ཀ་འདུག་བྱས། ད་དེ་ནས་ཨ་ནི་མེ་རྒྱབ་ཡག་དེ་རེད་ཤག་མེ་གི་གྲིབ་བསང་བཀག་ཡག་དེ། ཚིགས་པ་གཉིས་པ་ནས་ཨ་ནི་སྒྲོག་རུས་ཀྱི་རྩེ་རེད། སྒྲོག་རུས་ཀྱི་རྩེ་བར་དུ་རེད། སྒྲོག་རུས་ཀྱི་རྩེ་བར་དུ་མཛུབ་གང་། མཛུབ་གང་ཟེར་ཙམ་པ་འདི་རེད། མཛུབ་གང་ཟེར་ཙམ་པ་འདི་ནས་འདི་བར་དུ་གཅིག་བྱས། དེ་ནས་འདི་བར་དུ་གཉིས་བྱས། དེ་ནས་འདི་བར་དུ་གསུམ་བྱས། དེ་ནས་འདི་བར་དུ་བཞི་བྱས། དེ་ནས་འདི་བར་དུ་ལྔ་ཡོད་རེད། ད་འདུག་སེ་རིམ་པ་གཅིག་གི་ལྔ། འདི་ལ་མཛུབ་གང་རེད། རེད་པ། སྒྲོག་རུས། ཚིགས་པ་གཉིས་པ་དེ་ནས་ཚུར་དཔུང་པའི་འདི་བར་དུ་ལ་ཡ་མཛུབ་གང་རེད། འདི་སྒང་ལ་ཡ་བརྒྱབ་པ་རེད། མཛུབ་གང་། ད་དེ་ནས་གཡས་གཡོན་ག་བ་ཡིན་ན་ད་ག་རེད། མིག་གཡས་པ་ཡིན་ན་གཡས་པ་དང་གཡོན་པ་ཡིན་ན་གཡས་པ། དེ་ནས་ཨ་ནི་སྒལ་ཚིགས། སྒལ་ཚིགས་ཕལ་ཆེར་སྒལ་ཚིགས་ལྔ་པ་དེ་རེད། སྒལ་ཚིགས་ལྔ་པ་ནས་ཡང་ཚུར་ཟུར་ཕྱོགས་ལ་སོར་བཞི་རེད། སོར་བཞི་གི་ཚད་ལ་ཡང་མེ་ཐེབས་ཡ་ཅིག་རེད། གཡས་གཡོན་ག་བ་བརྒྱབ་ན་འགྲིག་རེད། རེད་པ། དེ་གྲིབ་གསང་རེད། ཤིན་ཏུ་ནས་ཨ་ནི་ཕན་པོ་ཅིག་རེད། ད་དེ་ནས་གྱེན་མཛུབ། རྟིང་པའི་གྱེན་མཛུབ་གང་ལྟར་ད་གྲིབ་གསང་རྟིང་པའི་གི་གྱེན་གྱི་གང་ས་ཨ་ནི་སོར་གང་རེད། སོར་གང་ཙམ་བརྒྱབ་ན་འགྲིག་རེད། དེའི་གི་ཨ་ནི་རྟིང་པའི་གི་དྲེག་མཚམས་ཟེར་ཙམ་པ། དྲེག་པ་ཆགས་མ་ཆགས་ཙམ་དེར་རྟིང་པ་དེ་ཡ། མདོ་དོན་ཞུས་ན་རྟིང་པའི་མཐིལ་གྱི་མཛུབ་རིས་ཡལ་ཚར་ཡལ་ནས་ཤ་དང་ཨ་ནི་རྟིང་པའི་མཚམས་དེ་བ་ཟེར་ཡ། གང་ལྟར་རྟིང་པའི་རྩེ་ནས་ཨ་ནི་རྩ་བར་དུ་ཚོན་གང་གང་ལ་ཡ་ཨ་ནི་བཞག་འགྲིག་རེད། ད་དེ་ཚོ་ཨ་ནི་མེ་རྒྱབ་ཡག་དེ་འདྲས་ད་ད་རུང་གཞན་དག་དེ་འདྲ་ཡོད་རེད། དེ་ཚོ་མེ་བཙའ་གི་དང་གཏར་སྲེག་གི་ལེའུ་ནང་ལ་གཟིགས་དང་། ངས་དེ་ཞུ་དགོས་ཡ་མི་འདུག་གསལ་གསལ་ཐིང་ཐིང་ཡོད་རེད། འོ་དེ་འདྲས་བྱས་ནས་རེད་ལ། དེ་ནས་སྤྱིར་བཏང་མཁྱེན་གྱི་རེད། ད་མེ་དེ་ལས་ཅིག་སྣ་ཚོགས་རེད། གསེར་ཚུགས་དང་ཨ་ནི་ཅིག་གི་ར་ཚུགས་དང་རྡོ་ཚུགས་དང་ཨ་ནི་བྲག་མེ་དང་ཅིག་གི་མང་པོ་ཞིག་ཡོད་རེད། ད་དེ་ཚོ་ཞུ་དགོས་མ་རེད། ཨ་ནི་མཁྱེན་གྱི་རེད། ལས་སླ་པོ་རེད། ཨ་ནི་བྲག་ལས་དེ་རེད། ད་བྲག་གཏུབ་སྟངས་དང་ཅིག་རྒྱབ་སྟངས་དེ་ནི་མང་པོ་ཡོད་རེད། དེ་ནི་གསེར་ཁབ་རྒྱག་ཡོད་རེད། རེད་པ། ཨ་ནི་མེ་བུམ་རྒྱག་ཡོད་རེད། འོ་ད་དེ་ཚོ་ཕྱིའི་གི་བཅོས་རེད། དེ་འདྲ་ཞིག་རེད། ལག་ལེན་དེ་ཡ་འདྲ་མ་འདྲ་དེ་འདྲ་མང་པོ་འདུག་ད་དེ་ཚོ་ངས་ཞིབ་ཆ་ཞུ་མ་དགོས་པ་བྱས། ཡག་པོ་དྲན་གྱི་མི་འདུག་ཕྱག་དཔེ་ནང་གཟིགས་གནང་དང་། ཨ་ནི་གསལ་གསལ་ཐིང་ཐིང་ཁོ་རེ་ཡོད་རེད། ཨ་ནི་ཕྱག་དཔེ་འདྲ་མ་འདྲ་དེ་འདྲ་ཡོད་རེད། དེ་ནང་གཟིགས་གནང་། ད་ལྟ་ང་རང་རང་གི་ཉམས་མྱོང་ཆ་ནས་ཞུས་པ་ཡིན་ན། ལོག་གནོན་དེའི་སྐབས་ལ་ཨ་ནི་ག་ཞུ་དགོས། ད་ཨ་ཅོ་ཚ་པོ་ཆུ་ལ་སྦངས་ནས་ཨ་ནི་བཙིར་ནས་ཡར་བཙིར་ཡར་བྱས་ནས་འདི་མིག་ལ་སྦྱར་ན་འདི་ཕན་ཤོས་ཡོང་གི་འདུག་ཡང་སེ་ཡང་སེ། ད་ཡིན་ནའི་གཟབ་གཟབ་གནང་དགོས་ཡ་དེ་ལ་ཡ་དྲེག་པ་མ་ཡིན་པ་དཔེ་མི་སྲིད་པའི་གཙང་སྦྲ་ཡག་པོ་ཞིག་གནང་དགོས་ཀྱི་འདུག་དཔེ་མི་སྲིད་པའི་གཙང་སྦྲ་ཡག་པོ་གནང་ནས་བྱུང་ན་ནི་ཨ་ཅོ་དེ་ཡ་རླངས་བཙོས་ཡིན་པ་ཅིག་རེད་པ། ཨེམ་ཆི་རང་གི་ལག་པ་ལས་དྲེག་པ་དང་རྔུལ་ནག་རུལ་བ་དེ་འདྲས་མེད་པ་བྱས་ཟེར་ནས་འོ་དེ་འདྲས་ཞིག་དགོས་འདུག་ཨ་ནི་བཙིར་བྱས་འདི་འདྲས་ཞིག་ཞུ་ཡ་ཡིན། ཡང་གནས་ཚུལ་འབྲེལ་བ་ཆགས་ཡ་གཅིག་ལ། བོད་ལ་ཨ་ནི་བར་ལམ་མིག་གི་གང་ཞུ་དགོས་རེད། མིག་གི་གྲིབ་དེ་ཉིད་ཀྱི་མི་མང་པོ་འདུག་ཧ་ལས་ཡ་འདུག་ཨ་ནི་ཇ་པན་གྱི་དེ་བ་ཚོགས་པ་གཅིག་གིས་བོད་ལ་ཡ་མིག་ཕྱི་ཁ་རོགས་རམ་བྱས་ནས་ཨ་ནི་དཔེ་མི་སྲིད་ཡག་པོ་ཕན་ཐོགས་ཡོང་གི་འདུག་ཟེར་ཡ་ཅིག་ཡང་ཕྱོགས་གཅིག་ནས་ཁེ་ན་ཌ་དང་ཨ་མི་རི་ཀ་དེ་བ་ཕྱག་ལས་གནང་ཐུབ་མཁན་གྲྭ་པ་ཡོད་པ་འདྲ། ཁོང་ཚོས་གའི་ཚོགས་པ་རེ་ཞིག་བཙུགས་བྱས་ནས་བོད་ལ་ཡ་མིག་ཕྱེ་བྱས་ནས་ཨ་ནི་དཔེ་ཕན་ཐོགས་རྒྱ་ཆེན་པོ་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་ཁོང་ཚོ་ཕྱོགས་གཅིག་གོ་དུས་ཙམ་པ་བལ་ཡུལ་དེ་བ་ལས་གང་ཟེར་དགོས་རེད། ཅིག་གི་མགར་ས་རུ་བྱས་ཤིང་དེ་བ་ལས་ཅིག་གི་ཕན་ཐོགས་ཡག་པོ་ཡག་པོ་ཡོང་གི་ཡོད་པའི་ཚོད་འདུག་ཨ་ནི་ཁོང་ཚོ་བརྒྱུད་ནས་སྐད་ཆ་ག་རེ་གོ་གི་འདུག་ཟེར་ན། བོད་ལ་ཕར་བསྡད་མཁན་ལས་བྱེད་པ་དང་ཨ་ནི་ཅིག་རྒྱ་མིའི་ལས་བྱེད་པ་རེད། དེ་ཚོས་ཁ་གཅིག་གྲགས་གང་བཤད་ཀྱི་འདུག་ཟེར་ན། ད་བོད་པ་མིག་འདི་འདྲའི་བྱེད་དགོས་ཡ་དེ་རྒྱ་མི་ལ་མི་ཁྱད་མི་འདུག་ཟེར། བོད་པ་འདུག་ཟེར། གང་བྱས་རེད་ཟེར་ན། མིག་དེ་འདི་རེད་ཟེར། གང་ཟེར། ཉི་མས་ཀྱིས་བྱས་པ་རེད། ཉི་མས་ཀྱིས་རྐྱེན་བྱས་པའི་ཨ་ནི་གང་ཟེར་དགོས་རེད། ད་མིག་ལ་ཡ་ཨ་ནི་སྐྱོན་བྱུང་བ་རེད། ངས་བསམ་ན་འདི་འདྲ་ཡིན་གྱི་མ་རེད། གང་ཡིན་ཟེར་ན་ཉི་མ་སྔོན་ལས་ཡོད་རེད། ཉི་མ་སྔོན་ནས་བོད་ལ་ཡོད་རེད་མ་གཏོགས་ད་ལྟ་ཉི་མ་གསར་པ་ཨ་ནི་སླེབས་པ་ཅིག་མ་རེད། སྔོན་མ་ནས་སྔོན་མ་མིག་དེ་འདྲའི་ཧ་ལས་པ་ཡོད་མ་རེད། བརྒྱ་ཆ་ད་ངས་བརྒྱ་ཆ་བསྡུར་ནས་དེ་འདྲས་ཞུ་ཤེས་ཀྱི་མི་འདུག་མིག་དེང་སང་མིག་འདི་སྐྱོན་བྱེད་མཁན་ཞེ་དྲག་ཡོད་ས་རེད། ད་ཉི་མ་མེད་ན་འོ་ན་གང་ཡིན་ཞུ་ན། ཉི་མ་མེད་ན་ཟས་དང་སྤྱོད་ལམ་ཨ་ནི་ལོག་པའི་སྐྱོན་རེད་བསམ། གང་ཡིན་ཟེར་ན། ང་ལ་སྐད་ཆ་བཤད་མཁན་དེ་འདྲ་ཁ་ཅིག་ཟེར་ན། ཨ་ནི་བར་ལམ་དེ་བ་བྱས་ནས་བོད་ལ་ཡ་ཁ་ལག་ཨ་ནི་དཔེ་ཁོ་ར་ག་རེ་ཟེར་དགོས་རེད། དུས་ཚོད་ཡོལ་ཚར་བ་དེ་འདྲས། ཨ་ནི་ལོ་གཅིག་གཉིས་ཕྱིན་པ་དེ་འདྲ། ཁ་ཤས་ལོ་བཞི་ལྔ་ཕྱིན་མཁན་དེ་འདྲ་མེད་རུང་།